ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མུ་མཐུད་ནས་A1་A2་ཡི་སློབ་ཚན་13་ལབ་ཀྱི་རེད། དུམ་བུ་དང་པོ་རེད། Partie 1. Il a l'air bien ce restaurant. ཟ་ཁང་འདི་ཡག་མདོག་ཁ་པོ་འདུག། Il a l'air ཟེར་ན་མདོག་ཁ་པོ་འདུག། Il a l'air bien. ཡག་མདོག་ཁ་པོ་འདུག། Il a l'air bien. Ce restaurant ལ་ཟ་ཁང་འདི། ཨོ་ཡ། ཨ་ནི་འགོ་བཙུགས། ནི་ཀོ་ལ་གིས། ཟ་ཁང་འདི་ཡག་མདོག་ཁ་པོ་འདུག། Ce restaurant a l'air bien. ཁ་སྐད་ལབ་ན། Il a l'air pas mal ce resto. མང་ཆེ་བ་ཧྥ་རན་སི་མི་དེ་restaurant དེ་ཐུང་ཐུང་ཆགས་ཀྱི་རེད། Resto ལབ་ཀྱི་རེད། ཡིན་ནའང་དོན་དག་restaurant དེ་བ་ཟ་ཁང་། ཟ་ཁང་རེད། ཨ་ནི་ལན་དུ་དི་དེ་གིས། ཟ་ཁང་འདིའི་ཁ་ལག་ཧ་ཅང་བྲོ་བ་ཆེན་པོ་འདུག། ཁ་ལག་ཟེར་ན་repas། ཧ་ཅང་ཟེར་ན་དེ་très། བྲོ་བ་ཟེར་ན་དེ་goût། བྲོ་བ་ཆེན་པོ། ཆེན་པོ་ཟེར་ན་དེ་grand། ཡིན་ན་ཡང་ང་ཚོ་བྲོ་བ་ཆེན་པོ་ལབ་ཀྱི་མ་རེད། བྲོ་བ་ཞིམ་པོ་ལབ་ཀྱི་རེད། ཧྥ་རན་སི་སྐད་ཐོག་ལ། Bon goût། ཡང་མིན་ན། Beaucoup de goût། ཆེན་པོ་ལབ་ན། Beaucoup de goût. Les plats, ཡང་ན་les repas de ce restaurant ont beaucoup de goût. ཧ་ཅང་བྲོ་བ་ཆེན་པོ། Très beaucoup ལབ་ཐུབ་ཀྱི་མ་རེད། བྱས་ཙང་très bon goût ཡང་མིན་ན་beaucoup de goût། ཨོ་ཡ། ཁ་ལག་ཟེར་ན་དེ་les plats ཡང་མིན་ན་les repas ཡང་མིན་ན་la cuisine ལབ་ན་ཡང་འགྲིག་གི་རེད། བྱས་ཙང་les plats de ce restaurant ont très bon goût ཡང་མིན་ན་la cuisine de ce restaurant ལ་ཟེར་ན་དེ་མང་ཚིག་མ་རེད་ཙང་a très bon goût། ཡང་མིན་ན་la cuisine de ce restaurant a beaucoup de goût. ཟ་ཁང་འདིའི་ཁ་ལག་ཧ་ཅང་བྲོ་བ་ཆེན་པོ་འདུག། ཨོ་ཡ། ཨ་ནི། དེ་རྗེས་ལ། ང་ཟ་ཁང་འདིར་ཡང་ཡང་ཡོང་གི་ཡོད། Je viens souvent à ce restaurant. ཟ་ཁང་ལབ་ན་དེ་restaurant། དེར་ཟེར་ན་à ce། ཡང་ཡང་ཟེར་ན་souvent། Je viens ནི་ང་ཡོང་གི་ཡོད། ང་འོང་གི་ཡོད། ཡིན་ན་ཡང་མང་ཆེ་བ་ང་ཚོ་à ce restaurant དེ་ཚིག་གྲུབ་སྔོན་མ་ལབ་ཡོད་རེད་ཙང་ཡང་བསྐྱར་ལབ་ཀྱི་མ་རེད། བྱས་ཙང་དེ་ཚབ་ལ་ཚབ་ཅིག་བེད་སྤྱོད་བྱེད་ཀྱི་རེད། Je viens souvent à ce restaurant གི་ཚབ་ལ་j'y viens souvent. Y ཟེར་ན་དེ་ཟ་ཁང་འདི། ཟ་ཁང་འདི་ལ་j'y viens souvent. ང་ཟ་ཁང་དེར་ཡང་ཡང་ཡོང་གི་ཡོད། J'y viens souvent ཡང་མིན་ན་j'y mange souvent. ང་དེར་ཡང་ཡང་ཟ་ག་ཡོང་གི་ཡོད། ང་དེར་ཡང་ཡང་ཟ་གི་ཡོད། J'y viens souvent. ཡང་མིན་ན་j'y mange souvent. ཨོ་ཡ། ཨ་ནི་ནི་ཀོ་ལ་གིས་ལན་དུ། ཕ་གིར་བསྡད་དོ། ཕ་གིར་བསྡད་དོ། ཕ་གིར་ལབ་ན་ནི་là། བསྡད་ཟེར་ན་ནི་s'asseoir། S'asseoir དེ་བྲིས་སྟངས་གཉིས་འདུག། ASSOIR ཡང་མིན་ན་ASSEOIR དེ་གཉིས་ཀ་ད་ག་རང་རེད། གཅིག་པ་འགྲིག་གི་རེད། བསྡད་དོ་ཟེར་ན་asseyons-nous། ང་ཚོ་གཉིས་ཡིན་ཙང་asseyons-nous། Asseyons-nous là། དེ་འདི་ཞེ་ས་རེད། མང་ཆེ་བ་དེ་ཁ་སྐད་ནང་ལོགས་ལ་རེད། On n'a qu'à s'asseoir là. On n'a qu'à དོན་དག་གལ་སྲིད་ཁྱེད་རང་ཚོ་དགོས་པ་ཡོད་ན་དེ་ཡར་བཞུགས་ན་ཡག་པོ་འདུག། དོན་དག་ཡོད་རེད། ཨོ་ཡ། ཡང་མིན་ན་on se met là། ཡང་མིན་ན་on se pose là། ཕ་གིར་བསྡད་ན་ག་འདྲ་འདུག། དོན་དག